This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོང་ནོར་བུ་ཡིན། རླུང་འཕྲིན་གསན་མི་རྣམ་པ་སྐུ་ཁམས་བཟང་། ང་སྟོང་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་ས་ག་ཟླ་བའི་ཚེས་12དང་། ཕྱི་ལོ་2018ལོའི་ཕྱི་ཟླ་5པའི་ཚེས་26གཟའ་སྤེན་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་རྒྱ་ནག་གཞུང་གིས་ལོ་5གི་ཁྲིམས་ཐག་བཅད་པ་བཀྲ་ཤིས་དབང་མཚོ་ལགས་ཀྱི་སྐོར་ལ་ཁོང་གི་ཁྲིམས་རྩོད་པས་དགོངས་དོགས་འཚལ་རྒྱུ་ཡིན་པ་དང་། ང་ཚོས་ཁོང་ལ་དགོངས་དོགས་འཚལ་རྒྱུ་ལ་རོགས་རམ་འཚལ་རྒྱུ་ཡིན་ཞེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་མཛད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་མཇུག་སྒྲིལ་དང་། རང་བཙན་འཐབ་རྩོད་པ་ཡོངས་རྫོགས་ཀྱིས་དགྲ་ངོ་དང་རང་ངོ་འཕྲོད་པའི་སྒོ་ནས་རང་བཙན་གྱི་ཁ་ཕྱོགས་འཛིན་དགོས་པའི་བསྒྲགས་གཏམ་སྤེལ་སོང་། དེ་ནི་དེ་རིང་གི་དམིགས་བསལ་གསར་འགྱུར་དང་མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། ད་རེས་སྤྱི་ཟླ་5པའི་ཚེས་22ཉིན་མཚོ་སྔོན་ཞིང་ཆེན་ཡུལ་ཤུལ་མི་དམངས་འབྲིང་རིམ་ཁྲིམས་ཁང་ཟེར་བས་བོད་མིའི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་མཚོ་ལགས་ལ་ལོ་5ཡི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། བཀྲ་ཤིས་དབང་མཚོ་ལགས་ལ་རྒྱལ་ཁབ་ཁ་བྲལ་ངན་སྐུལ་བྱས་པའི་ཉེས་མིང་བཏགས་འོག་ལས་རེད་གདའ། འདི་ག་རླུང་འཕྲིན་ཁང་གིས་གློག་འཕྲིན་གྱི་བརྒྱུད་ནས་བཀྲ་ཤིས་དབང་མཚོ་ལགས་ཀྱི་ཁྲིམས་རྩོད་པ་སྐུ་ཞབས་ལིང་ཞའོ་འཇུག་ལགས་སུ་བཅར་འདྲི་ཞུ་དུས། ཁྲིམས་རྩོད་པ་ལིང་ཞའོ་ལགས་ཀྱིས་བཀྲ་ཤིས་དབང་མཚོ་ལགས་སུ་ཁྲིམས་གཅོད་ཀྱི་སྐབས་སུ་ཁྲིམས་ཁང་ནང་ཡོང་གི་བཅུག་མེད་པ་དང་། ཁྲིམས་གཅོད་སྐབས་ཁྲིམས་དཔོན་གྱིས་བཅད་མཚམས་ཁྱབ་བསྒྲགས་བྱས་རྗེས་བཀྲ་ཤིས་དབང་མཚོ་ལགས་སུ་ཁྱེད་ཀྱིས་གསལ་པོ་གོ་སོང་ངམ་ཞེས་དྲིས་པ་དང་། བཀྲ་ཤིས་དབང་མཚོ་ལགས་ཀྱིས་གོ་སོང་ཞེས་ལན་འདེབས་བཏབ་ཡོད་པ། ཁྲིམས་གཅོད་སྐབས་དངོས་སུ་ཁྲིམས་ཁང་དུ་ཡོད་པའི་བཀྲ་ཤིས་དབང་མཚོ་ལགས་ཀྱི་ནང་མིས་ཁོང་ལ་རྗེས་སུ་འགྲེལ་བཤད་བརྒྱབ་ཡོད་པའི་སྐོར་ཁྲིམས་རྩོད་པ་ལིང་ཞའོ་འཇུག་ལགས་ཀྱིས་འགྲེལ་བརྗོད་གནང་གདའ། དེ་བཞིན་དགོངས་དོགས་འཚལ་མིན་ཐད་ཁྲིམས་རྩོད་པ་ལིང་ཞའོ་པོ་ལགས་སུ། རྒྱ་ནག་གི་རང་ཁྲིམས་སུ་གསལ་བའི་སྐད་ཡིག་བཀོལ་སྤྱོད་ཀྱི་ཐོབ་ཐང་རྩོད་ལེན་བྱས་པ་ལ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་མིང་བཙུགས་པ་དེ་ནི་དྲང་བདེན་གྱི་ཁྲིམས་གཅོད་ཅིག་མིན་པས། བཀྲ་ཤིས་དབང་མཚོ་ལགས་ཀྱིས་དགོངས་དོགས་འཚལ་རྒྱུ་ཡིན་པ་དང་། ང་ཚོས་ཁོང་ལ་དགོངས་དོགས་འཚལ་རྒྱུ་ལ་རོགས་རམ་འཚལ་རྒྱུ་ཡིན་ཞེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་གདའ། བཀྲ་ཤིས་དབང་མཚོ་ལགས་ཀྱིས་ནིའུ་ཡོག་ཊའིམ་སི་དུས་དེབ་ཀྱི་པེ་ཅིང་གསར་འགོད་པ་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་སྐོར་བཤད་པའི་རྗེས་སུ་སྤྱི་ལོ་2016སྤྱི་ཟླ་དང་པོའི་ཚེས་27ཉིན་ཡུལ་ཤུལ་ཉེན་རྟོག་པས་ཁོང་འཛིན་བཟུང་བཀག་ཉར་བྱས་ཏེ་ད་ལྟ་བར་ལ་ལོ་2ལྷག་སོང་ཡོད་པ་དང་། སྤྱི་ཟླ་5པའི་ཚེས་22ཉིན། བོད་མི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་མཚོ་ལགས་ལ་ལོ་5ཡི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ལེ་རེད་གདའ། རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་གཙོས་པའི་སྒྱུ་རྩལ་བའི་མཐུན་ཚོགས་ཤིག་གིས་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་གཟེངས་རྟགས་ཤིག་འབུལ་རྒྱུ་ཡིན་པ་རེད་འདུག་དེ་ཡང་ཕྱི་ཟླ་5པའི་ཚེས་26ཉིན་གྱི་དགོང་དྲོར་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལིས་ན་ཡོད་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་གཙོས་པའི་མི་ཤེས་སྒྱུ་རྩལ་བའི་མཐུན་ཚོགས་ཟེར་བ་དེས་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་སྨྲ་བརྗོད་རང་དབང་གི་གཟེངས་རྟགས་ཞེས་པ་དེ་འབུལ་ལམ་ཞུ་རྒྱུ་ཡིན་པ་རེད་འདུག་དེའི་ཐད་སྒྱུ་རྩལ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་འགོ་ཁྲིད་ཨན་ལུའུ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། སྒྱུ་རྩལ་བའི་མཐུན་ཚོགས་ཀྱི་ངོས་ནས་དོན་གྲུབ་དབང་ཆེན་ལགས་ལ་2013ལོར་སྨྲ་བརྗོད་རང་དབང་གི་གཟེངས་རྟགས་ཕུལ་ཡོད་ཀྱང་། དེ་དུས་ཁོས་ཁོང་རྒྱ་ནག་གི་བཙོན་འོག་ཏུ་ཡོད་པས་དངོས་སུ་ཕེབས་ཐུབ་མེད། འོན་ཀྱང་ད་ཆ་ཁོང་ཨ་རིར་ཕེབས་ཡོད་པས་དངོས་སུ་གདན་འདྲེན་ཞུས་ནས་ཁོང་ལ་ཆེ་བསྟོད་ཀྱི་གཟེངས་རྟགས་དེ་འབུལ་རྒྱུ་ཡིན་ཞེས་གསུངས་འདུག་དོན་གྲུབ་དབང་ཆེན་ལགས་ཀྱི་ངོས་ནས་འདི་ནི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་རྒྱ་ནག་གཞུང་གི་བཙོན་འོག་ཏུ་གནས་ཡོད་པའི་བོད་ནང་གི་བོད་མིའི་དཀའ་སྡུག་བཅས་པ་ལ་གདུང་སེམས་མཉམ་སྐྱེད་མཚོན་པའི་རྒྱབ་སྐྱོར་གྱི་རྣམ་པ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་ཅེས་གསུངས་འདུག་ གོང་ཞུས་མཐུན་ཚོགས་དེས་སྨྲ་བརྗོད་རང་དབང་གི་ཐོབ་ཐང་རྩོད་ལེན་བྱེད་མཁན་མི་སྣ་ཚོར་གཟེངས་རྟགས་འབུལ་སྲོལ་ཡོད་པ་ལྟར། རྒྱ་ནག་གཞུང་གིས་ལོ་ངོ་10་ལྷག་ཙམ་གྱི་རིང་བཙོན་འཇུག་བྱས་པའི་ཀྲུའུ་ཞི་དམངས་གཙོའི་ལས་འགུལ་བ་ཀྲང་ལི་དང་། རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་འོག་ཡོད་པའི་ཤིང་ཕུང་གི་ཐོབ་ཐང་རྩོད་ལེན་པ་ཝང་ཅུན་ཀྲེང་གི་བཟའ་ཟླ་ལི་ཝེ་ཀྲུའུ། དེ་བཞིན་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སོགས་སུ་ཚེས་26་ཉིན་སྨྲ་བརྗོད་རང་དབང་གི་གཟེངས་རྟགས་འབུལ་ལམ་གྱི་མཛད་སྒོ་ཞིག་ཀྲུའུ་ཞི་དོན་རྐྱེན་སྲུང་བརྩི་ཐེངས་29་པ་དང་སྟབས་བསྟུན་ནས་གོ་སྒྲིག་གནང་རྒྱུ་ཡིན་པ་རེད་འདུག། དེ་ནི་རང་བཙན་འཐབ་རྩོད་པ་ཡོངས་ཀྱིས་དགྲ་ངོ་དང་རང་ངོ་འཕྲོད་པའི་ངང་ནས་རང་བཙན་འཐབ་རྩོད་བྱེད་དགོས་པའི་བསྒྲགས་གཏམ་དང་བཅས་ཏེ། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ་བཞིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་མཇུག་བསྒྲིལ་ཡོད་པའི་སྐོར་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེས་གནས་ཚུལ་བཏང་བར་གསན་རོགས། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ། ཕྱི་ལོ་2018་ཕྱི་ཟླ་ལྔ་པ་ཚེས་25་ཉིན་མཇུག་སྒྲིལ་གནང་ཡོད་པ་དང་། ཚོགས་ཆེན་གྱི་ཉིན་མཐའ་མ་རྒྱལ་བའི་ཕོ་བྲང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་བཙན་ཚོགས་ཆེན་གྱི་ཚོགས་བཅར་བ་རྣམས་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་དང་། རྡ་སར་རྟེན་གཞི་བྱས་པའི་མདོ་སྟོད་ཆོལ་ཁ་ཡི་དབུས་རྒྱུན་ལས་བཅས་དང་མཉམ་དུ་མཇལ་ཁ་གནང་ཡོད་པ་རེད། ད་ཐེངས་ཀྱི་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་ཡི་ཐོག་བསྒྲགས་གཏམ་དོན་ཚན་ལྔ་དང་། བསམ་ཚུལ་འབོད་སྐུལ་གྱི་དོན་ཚན་ཁག་15་གསལ་བསྒྲགས་གནང་སོང་། ཚོགས་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་བན་དེ་ལྕེའུ་ལགས་ཀྱིས་བསྒྲགས་གཏམ་སྒྲོག་སྦྱང་གནང་དོན། དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཅིག་ད་མཚམས་མཚམས་ཅིག་གོ་ནོར་ལབ་ན་ར་དེ་འདྲའི་གི་ཅིག་སྤྱི་ཚོགས་ཀྱི་ནང་ལ་ཆ་ངེས་ཆུང་ངུ་རེ་བྱུང་བསྡད་ཡོད་དེ། ཡིན་ན་ང་ཚོ་གི་གནས་སྟངས་གང་ཡིན་ལ་མ་ལྟོས་པའི་སྒང་ནས་ང་ཚོ་ཅིག་དགྲ་ངོ་དང་རང་ངོ་འཕྲོད་པ་ཅིག་སྒང་ནས། ད་རང་བཙན་འཐབ་རྩོད་པ་ཡོངས་རྫོགས་ཀྱི་སྒང་ནས་ཅིག་སོ་སོའི་དགྲ་ངོ་དང་རང་ངོ་འཕྲོད་པའི་སྒང་ནས་ཨ་ནི་འཐབ་རྩོད་ཀྱི་ཅིག་ཁ་ཕྱོགས་ཤིག་འཛིན་རོགས་བྱེད་ལབ་ཅིག་ང་ཚོ་གི་བསྒྲགས་གཏམ་འདི་སྒང་ནས་ཁ་གསལ་བོ་ཅིག་བྱས་ནས་ཅིག་བཤད་བསྡད་ཀྱི་ཡོད། གཞན་ཡང་བསྒྲགས་གཏམ་དེའི་ནང་། བོད་རང་བཙན་སླར་གསོ་དགོས་པ་ནི། བོད་མི་འདས་གསོན་ཡོངས་ཀྱི་མངོན་འདོད་གཙོ་བོ་བཟུང་ནས་འཐབ་རྩོད་མུ་མཐུད་ནས་བྱ་རྒྱུ་དང་། མི་ཚེ་མི་རབས་ལ་འཐབ་རྩོད་དགོས་ཀྱང་། བོད་དོན་བདེན་མཐའ་མ་གསལ་གྱི་བར་དུ། སྙིང་ལ་རུས་པ་བཅུག་ནས་འཐབ་རྩོད་རྒྱུན་སྲིང་བྱེད་ཐུབ་པ་ཞིག་ཡོང་ཐབས་བྱ་རྒྱུ་དེ་ནི། ཚོགས་ཆེན་འདིའི་ཐོག་ནས་རྩ་དོན་གཙོ་བོ་རུ་བཟུང་ཡོད་ཅེས་སོགས་བཀོད་འདུག། བོད་རང་བཙན་རྩོད་རྒྱུ་མིན་པ་དབུ་མའི་ལམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཆགས་ཡོད། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ནི། བཙན་བྱོལ་ནང་རང་བཙན་རྩོད་མཁན་གྱི་ཚོགས་པ་ཆེ་ཤོས་དེ་ཡིན་ཡང་། ད་ཐེངས་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་ཐོག་གཞོན་ནུ་ཡི་ཚོགས་མི་སྒེར་པ་ཁག་ཅིག་འཛུལ་ཞུགས་བྱས་པ་ལས། གཞོན་ནུ་ཚོགས་པ་ཡི་ངོས་ནས་འཛུལ་ཞུགས་བྱས་མེད་སྟབས། རྡ་རམ་ས་ལར་ཡོད་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ། རང་བཙན་ཚོགས་ཆེན་ཐོག་འཛུལ་ཞུགས་མ་བྱས་པའི་རྒྱུ་མཚན་ག་རེ་ཡིན་མིན་སྐོར་བཅར་འདྲི་ཞུ་ཐབས་བྱས་ཀྱང་། གནས་ཚུལ་དེའི་སྐོར་དམིགས་བསལ་འགྲེལ་བརྗོད་གང་ཡང་མེད་སྐོར་ལན་འདེབས་གནང་སོང་། ད་ཐེངས་ཚོགས་ཆེན་ཐོག་འཛུལ་ཞུགས་བྱས་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཚེ་དབང་སྒྲོལ་མ་ལགས་ཀྱིས། ཁོ་མོ་སྒེར་ངོས་ནས་འཛུལ་ཞུགས་བྱས་པ་ཞིག་ཡིན་སྐོར་སོགས་འགྲེལ་བརྗོད་གནང་དོན། ལགས། ད་ལྟ་ང་ཚོ་འདི་རང་བཙན་ད་ལྟ་རྒྱལ་སྤྱིའི་རང་བཙན་ཚོགས་འདུ་འདི་སྐབས་ལྔ་པ་འདི་ལ་ད་ཚོགས་གཙོ་བཅར་ཡ་འདི་སྒེར་ནས་རང་བཅར་བ་ཡིན་ཞེས། ལགས། ད་དེ་རིང་ཚོགས་འདུ་འགྲོ་ཕྱིན་པ་ཡིན་ན་ད་ང་ཚོ་ད་ལྟ་རང་བཙན་ནམ་རྒྱུན་ནས་འཐབ་རྩོད་རྩོད་བསྡད་མཁན་མི་རབས་རྒན་པ་ཁོ་རང་ཚོ་གིས་ད་བཀའ་མོལ་གསུང་མཁན་དེ་ངའི་གོ་སྐབས་བྱུང་སོང་ལ། ད་མི་རབས་གསར་པ་ཁོ་རང་ཚོ་གིས་ད་ད་ལྟ་བསམ་བློ་བཏང་སྟངས་དེ་འདྲས་ཅིག་ད་ཚོགས་འདུ་འདི་ནང་ལོགས་ལ་སྐད་ཆ་དེ་འདྲ་སྤུངས་ཡོང་དུས་ཅིག་སོ་སོ་ནང་བཞིན་ཅིག་ད་ལྟ་སོ་སོ་འདི་རང་ཐོག་ལ་ལས་ཀ་བྱེད་བསྡད་ཡོད་རེད་བ། ཨ་ནི་མི་རབས་གསར་པ་དེ་འདྲ་གི་དེ་འདྲའི་ཐོག་ལ་དོ་སྣང་བྱས་དང་དེ་འདྲའི་ཚོགས་འདུ་སོ་སོ་ནང་སོ་སོ་རོགས་བྱེད་མ་ན་འདོད་པ་ཁ་ཡ་རོགས་ཅིག་བྱུང་སོང་ལགས། ཡང་རྒྱ་གར་ནང་བོད་རང་བཙན་སློབ་ཕྲུག་ཚོགས་པ་ཡི་འགན་འཛིན་བསྟན་འཛིན་ཚེ་ལྷ་ལགས་ཀྱིས། ཁོ་མོ་ཚོགས་པ་ཡི་ངོས་ནས་འཛུལ་ཞུགས་བྱས་པ་ཞིག་ཡིན་སྐོར་སོགས་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། རེད། ད་ད་ལྟ་ཚོགས་འདུ་འདི་ནང་ལོགས་ལ་ངེད་ཀྱི་བགྲོ་གླེང་ལྷུག་པོ་བྱུང་བའི་བརྗོད་པ་འདི་དེ་ང་རང་གིས་ད་མང་པོ་ཅིག་ཤེས་འདུག་བསམ་གྱི་འདུག་དེ་ནི་མ་ནི་ད་དམིགས་བསལ་གྱི་ད་ལྟ་གཞོན་སྐྱེས་ཀྱི་བསམ་བློ་བཏང་ནས་ཁོ་རང་ཚོས་སྐད་ཆ་བཤད་ཡས་བརྗོད་པ། ཨ་ནི་ཡང་ལོ་མང་པོ་ལས་ཀ་བྱེད་ནི་རེད་པ། ཁོ་རང་འདི་ནང་ལོགས་ལ་འཐབ་རྩོད་ནང་ལ་ལས་ཀ་བྱེད་ནི་ཡང་ཁོ་རང་ཚོ་གི་བསམ་ཚུལ་ཅིག་སྟོན་སྟངས་བརྗོད་པ། འདི་གཉིས་ཆ་གཅིག་བསྡོམས་ཡོང་དུས་ཙ་ནི་ཏིས་ཅིག་ངེད་ཀྱི་བགྲོ་གླེང་དེ་ཚོ་ལྷུག་པོ་ཆགས་ཡ་དང་ཨ་ནི་རྗེས་མ་མ་འོངས་པ་ལས་འགུལ་སྤེལ་དུས་ཙ་ནི་གས་ཡང་ལས་འགུལ་སྤེལ་དུས་ཙ་ནི་བསམ་ཕྱོགས་ག་འདྲ་ཅིག་བཏང་དགོས་མེད་དེ་འདྲའི་སྒང་ལ་ཀྱང་ང་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་ལགས། ཚོགས་འདུ་དེ་ནི་མ་ནི་ཚོགས་པ་ངོས་ནས་ཨ་ནི་ང་ཚོ་ད་ལྟ་དེ་ལ་ཚོགས་འདུ་དེ་ལ་སླེབས་བསྡད་ཡོད། ང་དང་ང་ཚོ་ལས་བྱེད་ཅིག་ལས་འགུལ་སླེབས་བསྡད་ཡོད་ལགས། རྒྱ་གར་རྡ་རམ་ས་ལ་ཉིན་གསུམ་རིང་ཚོགས་པའི་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་ཡི་ཐོག་རྒྱ་གར་གཙོ་བོ་གྱུར་པའི་ཨ་རི་དང་ཡོ་རོབ། ཨོ་སི་ཁྲུ་ལི་ཡ་སོགས་འཛམ་གླིང་གི་ས་ཕྱོགས་གང་ས་ནས་བོད་རང་བཙན་དོན་གཉེར་བ་ཁྱོན་མི་གྲངས་160་ཙམ་མཉམ་ཞུགས་གནང་ཡོད་པ་རེད། ད་ཐེངས་ཀྱི་ཚོགས་ཆེན་འདིའི་ཐོག་ནས་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་དྲུག་པ་དེ་ཡང་ལོ་རྗེས་མ་རྒྱ་གར་ནང་འཚོགས་རྒྱུ་ཡི་ཐག་གཅོད་བྱས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་དམག་དོན་ལས་དོན་ཚོགས་ཆུང་གིས། རྒྱ་ནག་དང་ར་ཤི་ཡ་གཉིས་ཨ་མི་རི་ཀ་དང་ཚོགས་འཐུས་ཚོ་ལ་ཉེན་ཁ་ཡོད་པར་ངོས་འཛིན་གྱིས་ལོ་རེའི་སྲུང་སྐྱོབ་དགོས་དངུལ་ཌོ་ལར་ཐེར་འབུམ་716་གཏན་འབེབས་ཀྱི་སྲིད་ཇུས་སྣོན་འཇུག་གནང་ཡོད་ལེ་རེད་གདའ། ད་རེས་སྤྱི་ཟླ་ལྔ་པའི་ཚེས་24་གཟའ་ཕུར་བུའི་ཉིན་གཏན་འབེབས་གནང་བའི་སྤྱི་ལོ་2019་ལོའི་རྒྱལ་དོན་སྲུང་སྐྱོབ་བཀའ་འཁྲོལ་ཁྲིམས་ཡིག་ཟླ་ 2019 National Defense Authorization འམ། NDAA ནང་ཨ་རིའི་སྲུང་སྐྱོབ་ལས་ཁུངས་ཀྱིས་རྒྱ་ནག་གི་ཧུ་ཝེ་འཕྲུལ་རིག་ཁེ་གཉེར་ལས་ཁུངས་དང་། ZTE ཟེར་བའི་ཁ་པར་ཡོ་ཆས་ཁང་གཉིས་དང་ཚོང་འབྲེལ་བཀག་སྡོམ་བྱས་པའི་ཐབས་ཇུས་འགྲན་རྩོད་གཉིས་ལ་དམིགས་ཡོད་ལེ་རེད་གདའ། དེ་བཞིན་ཁྲིམས་འཆར་དེའི་ནང་ཨ་མི་རི་ཀ་དང་ར་ཤི་ཡ་དབར་དམག་དོན་གྱི་མཉམ་ལས་ལ་ཚོད་འཛིན་གྱིས་ཨ་མི་རི་ཀ་དང་ཡོ་རོབ་ཚོགས་འདུ་ཚོའི་སྲུང་སྐྱོབ་རྒྱ་སྐྱེད་ཀྱིས་ར་ཤི་ཡ་དང་ར་ཤི་ཡ་གི་ཚོགས་འདུ་ནས་དྲག་རྒོལ་གྱི་ཉེན་ཁ་ལ་གདོང་ལེན་གནང་རྒྱུ་ཡིན་ལེ་རེད་གདའ། ཁྲིམས་འཆར་དེའི་འོག་བར་ལམ་ཨ་མི་རི་ཀ་དང་འབྲེལ་ལམ་ཇེ་སྡུག་སོང་བའི་བྱང་ཨེཊ་ལན་ཊིག་ནཱ་ཊོ་ཆིངས་ཡིག་སྒྲིག་ཁོངས་ཀྱི་ཏུར་ཀི་ལ་ཡང་དམ་དྲག་གནང་རྒྱུ་ཡིན་ལེ་རེད་གདའ། ད་ལོའི་རྒྱལ་དོན་སྲུང་སྐྱོབ་བཀའ་འཁྲོལ་གྱི་ཁྲིམས་ཡིག་གལ་ཆེ་དེ་བཞིན་གྲོས་ཚོགས་གོང་མའི་ཁྲིམས་བཟོ་བ་སྐབས་དྲུག་དང་དམག་དོན་ཚོགས་ཆུང་གི་ཚོགས་གཙོ་དང་ཝེད་ནམ་དམག་འཁྲུག་གི་དཔའ་བོ་སེ་ནེ་ཊར་ཇོན་མེ་ཀེན་གྱི་མཚན་ཐོ་བཀོད་ཡོད་པ་དང་། ཁོང་ཀླད་པའི་སྐྲན་ནད་ཀྱི་སྙུང་གཞི་བཞེས་ནས་ཚོགས་བཅར་གནང་ཐུབ་མེད་ལེ་རེད་གདའ། རྒྱ་ནག་གཞུང་གིས་ཡུལ་དེའི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་གནས་ཚུལ་ཁག་དྲ་ཚིགས་སུ་འགོད་མཁན་ཞིག་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་གི་འོག་ཁྲིམས་ཞིབ་བྱ་རྒྱུ་ཡིན་པ་རེད་འདུག་དེ་ཡང་ལིའུ་སི་ཐེན་ཝང་ཞེས་པའི་དྲ་ཚིགས་གསར་འཛུགས་བྱས་ཏེ། དེ་སྔ་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་དུ་སློབ་ཕྲུག་གི་མང་གཙོའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་གནས་ཚུལ་ཡིས་མཚོན་པའི། རྒྱ་ནག་གཞུང་གིས་ཡུལ་དེའི་ནང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བའི་གནས་ཚུལ་ཁག་དྲ་ཚིགས་སུ་བཀོད་སྤེལ་བྱེད་མཁན། རྒྱ་ནག་གཞུང་དང་སྲིད་དོན་ལྟ་བ་ཐ་དད་འཛིན་མཁན་སྐུ་ཞབས་ཧོན་ཞི་ལ་རྒྱ་ནག་གཞུང་གིས་རིང་མིན་ཕྱི་ཟླ་6པའི་ཚེས་20ཉིན། རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པའི་ཉེས་མིང་གི་འོག་ཡོངས་ཁྱབ་མིན་པའི་ཁྲོམ་ར་ཚུགས་ནས་ཁྲིམས་ཆད་བྱེད་རྒྱུ་ཡིན་སྐོར་ཁོང་གི་ཁྲིམས་རྩོད་པས་རེས་གཟའ་པ་སངས་ཉིན་བརྗོད་ཡོད་པ་རེད་འདུག་ཧོང་ཞིས་ཕྱི་ལོ་2016ལོའི་ཕྱི་ཟླ་11པའི་ཚེས་28ཉིན་ཁོང་གི་གཞུང་ལས་ཁང་ནས་གློ་བུར་དུ་མེན་ཡང་གྲོང་ཁྱེར་གྱི་སྤྱི་བདེ་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། གཟའ་འཁོར་གཉིས་ཀྱི་རྗེས་ཁོང་ལ་ཁྲིམས་འགལ་གྱི་ཐོག་ནས་ཕྱི་ཕྱོགས་ལ་རྒྱལ་ཁབ་ཀྱི་གསང་བ་མཁོ་སྤྲོད་བྱས་པའི་ཉེས་མིང་འོག་བཀག་ཉར་བྱས་ཡོད་པ་རེད་འདུག་ད་ལྟ་ལོ་ན་55ཡིན་པའི་ཧོང་ཞི་ཡིས་དེ་སྔ་སི་ཁྲོན་ཞིང་ཆེན་གྱི་ནང་ས་ཡོམ་བརྒྱབ་པའི་སྐབས། སློབ་གྲྭ་མང་པོ་ཞིག་བཤིག་ནས་སློབ་ཕྲུག་མང་པོའི་ཚེ་སྲོག་ཤོར་ཡོད་པའི་ཐད། མཛུབ་སྟོན་ཚད་ལྡན་མ་བྱས་པ་དང་། དེ་དང་འབྲེལ་ཡོད་ཀྱི་ལྐོག་ཟ་བྱེད་མཁན་དཔོན་རིགས་ཚོའི་ཐོག་བརྟག་དཔྱད་བྱེད་དགོས་པའི་སྐོར་གནས་ཚུལ་བཀོད་པའི་རྐྱེན་གྱིས། ཕྱི་ལོ་2008ལོར་ཁོང་འཛིན་བཟུང་བྱས་ཡོད་པ་སོགས། ད་བར་ཁོང་འཛིན་བཟུང་ཐེངས་གསུམ་བྱས་ཡོད་པ་རེད་འདུག་དེ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་སྙན་ཐོ་འགྲེམས་སྤེལ་གྱི་ཐོག་ནས་རྒྱ་ནག་གི་ཐོབ་ཐང་རྩོད་ལེན་བྱེད་མི་ཁྲིམས་རྩོད་པ་ཚོ་ལ་ཐུགས་རྗེ་ཆེ་ཞུས་ཡོད་པའི་སྐོར་ཨ་སྒྲོལ་གྱིས་ཕྱོགས་སྒྲིག་བྱས་པ་གསན་རོགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོ་གིས་གཙོས་པའི་སྒྱུ་རྩལ་པ་ཡི་མཐུན་ཚོགས་ཤིག་གིས་འཇིགས་བྲལ་སྣང་བརྙན་བཟོ་སྐྲུན་པ་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལ་གཟེངས་རྟགས་ཤིག་འབུལ་ཡོད་འདུག་དེ་ཡང་ཕྱི་ཟླ་5པ་ཡི་ཚེས་26ཉིན་གྱི་དགོང་དྲོར་ཨ་མི་རི་ཀ་ཡི་གྲོང་ཁྱེར་ལོ་སི་ཨན་ཇེ་ལེ་སི་ནང་ལ་རྟེན་གཞི་བྱས་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོ་གིས་གཙོས་པའི་མི་ཤེས་སྒྱུ་རྩལ་པ་ཡི་མཐུན་ཚོགས་ཀྱིས་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་སྨྲ་བརྗོད་རང་དབང་གི་གཟེངས་རྟགས་ཞེས་པ་དེ་དངོས་སུ་འབུལ་ཡོད་པ་རེད། སྒྱུ་རྩལ་ཚོགས་པ་ཡི་འགན་འཛིན་ལྷན་ཚོགས་ཀྱི་འགོ་ཁྲིད་ཨན་ནུ་ལགས་ཀྱིས་འདི་ག་ཡི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། In 2013, we honored him, but he was still in prison. སྒྱུ་རྩལ་པ་མཐུན་ཚོགས་ནས་དོན་གྲུབ་དབང་ཆེན་ལགས་ལ་2013ལོར་སྨྲ་བརྗོད་རང་དབང་གི་གཟེངས་རྟགས་འབུལ་ཡོད་ཀྱང་། སྐབས་དེ་དུས་ཁོང་རྒྱ་ནག་གི་བཙོན་འོག་ཏུ་ཡོད་པས་དངོས་སུ་ཕེབས་ཐུབ་མེད། ད་ཆར་ཁོང་ཨ་མི་རི་ཀར་ཕེབས་ཡོད་པས། ད་ཐེངས་ཀྱི་མཛད་སྒོར་དངོས་སུ་གདན་འདྲེན་འོག་ནས་ཁོང་ལ་ཆེ་བསྟོད་ཀྱི་གཟེངས་རྟགས་དེ་འབུལ་གྱི་ཡོད་སྐོར་འགྲེལ་བརྗོད་གནང་ཡོད། དོན་གྲུབ་དབང་ཆེན་ལགས་ཀྱིས་རྒྱ་ནག་དམངས་གཙོ་དོན་གཉེར་བ་ཚོ་གིས་རྒྱ་ནག་གཞུང་གི་བཙན་གནོན་གྱི་འོག་ཏུ་གནས་ཡོད་པའི་བོད་ནང་གི་བོད་མི་ཡི་དཀའ་སྡུག་བཅས་ལ་གདུང་སེམས་མཉམ་སྐྱེད་མཚོན་པའི་རྒྱབ་སྐྱོར་གྱི་རྣམ་པ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་འོས་ཡོད་པ་རེད། མཐུན་ཚོགས་དེ་གིས་སྨྲ་བརྗོད་རང་དབང་གི་ཐོབ་ཐང་རྩོད་ལེན་བྱེད་མི་མི་སྣ་ཚོར་གཟེངས་རྟགས་འབུལ་སྲོལ་ཡོད་པ་ལྟར། རྒྱ་ནག་གཞུང་གིས་ལོ་ངོ་13གྱི་རིང་བཙོན་འཇུག་བྱས་པའི་དྲུག་བཞི་དམངས་གཙོ་ལས་འགུལ་བ་ཀྲང་ལི་ལགས་དང་། གཞན་ཡང་རྒྱ་ནག་གཞུང་གི་འཛིན་བཟུང་བཀག་ཉར་གྱི་འོག་ཏུ་ཡོད་པའི་སྤྱི་དམངས་ཀྱི་ཐོབ་ཐང་ཁྲིམས་རྩོད་པ་ཝང་ཆན་ཀྲང་གི་བཟའ་ཟླ་ལི་ཝེ་ཀྲུའུ། དེ་བཞིན་བོད་པའི་གློག་བརྙན་འཇིགས་བྲལ་བཟོ་སྐྲུན་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སོགས་སུ་རེས་གཟའ་སྤེན་པ་ཡི་ཉིན་གྱི་དགོང་དྲོར་སྨྲ་བརྗོད་རང་དབང་གི་གཟེངས་རྟགས་འབུལ་གནང་གི་མཛད་སྒོ་ཞིག་དྲུག་བཞི་དོན་རྐྱེན་སྐབས་29པ་དང་སྟབས་བསྟུན་ནས་གོ་སྒྲིག་བྱས་ཡོད་པ་རེད། ཡང་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་གིས་ཞུ་གཏུག་བྱེད་རྒྱུ་ཡིན་ཞིང་། ང་ཚོས་ཁོང་ལ་རོགས་རམ་བྱས་ནས་ཞུ་གཏུག་བྱེད་རྒྱུ་ཡིན་ཞེས་བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་གིས་འདི་ག་ཡི་རླུང་འཕྲིན་ཁང་ལ་བཤད་ཡོད་པ་རེད། དེ་ཡང་ཕྱི་ཟླ་5་པ་ཡི་ཚེས་22་ཀྱི་ཉིན། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་མིང་བཏགས་ཡོད་པ་རེད། འདི་ག་ཡི་རླུང་འཕྲིན་ཁང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་སྐུ་ཞབས་ལི་ཞའོ་ཅུ་ལགས་སུ་བཅར་འདྲི་ཞུ་དུས། ཁྲིམས་རྩོད་པ་ལི་གིས། བཀྲ་ཤིས་དབང་ཕྱུག་ལགས་ཁྲིམས་གཅོད་ཀྱི་སྐབས་སུ་ཁོང་ཁྲིམས་ཁང་གི་ནང་ལ་ཡོང་བཅུག་མེད་པ་དང་། ཁྲིམས་གཅོད་ཀྱི་སྐབས་སུ་ཁྲིམས་དཔོན་གྱིས་བཅད་མཚམས་ཁྱབ་བསྒྲགས་བྱས་པའི་རྗེས། བཀྲ་ཤིས་དབང་ཕྱུག་ལགས་སུ་ཁྱེད་ཀྱིས་གསལ་པོར་གོ་སོང་ངམ་ཞེས་དྲིས་པ་དང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གོ་སོང་ཞེས་ལན་བཏབ་ཡོད་པ། ཁྲིམས་གཅོད་ཀྱི་སྐབས་སུ་ཁྲིམས་ཁང་དུ་ཡོད་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་ནང་མི་གིས་ཁོང་ལ་རྗེས་སུ་བཤད་སོང་ཞེས་ཁྲིམས་རྩོད་པ་གིས་འགྲེལ་བརྗོད་གནང་ཡོད་པ་རེད། ཞུ་གཏུག་བྱེད་མིན་གྱི་ཐད་ལ་ཁྲིམས་རྩོད་པ་ལི་གིས་རྒྱ་ནག་གི་རྩ་ཁྲིམས་སོགས་གསལ་བའི་སྐད་ཡིག་བཀོལ་སྤྱོད་ཀྱི་ཐོབ་ཐང་རྩོད་ལེན་བྱས་པར་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་མིང་བཙུགས་པ་དེ་འདྲ་དྲང་བདེན་གྱི་ཁྲིམས་གཅོད་ཅིག་མིན་པས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཞུ་གཏུག་བྱེད་རྒྱུ་ཡིན་ཞིང་། ང་ཚོས་ཁོང་ལ་ཞུ་གཏུག་བྱ་རྒྱུར་རོགས་རམ་བྱེད་རྒྱུ་ཡིན་ཞེས་འདི་ག་ཡི་རླུང་འཕྲིན་ཁང་ལ་བཤད་ཡོད། བཀྲ་ཤིས་དབང་ཕྱུག་གིས་ཉིའུ་ཡོག་གི་དུས་དེབ་ཀྱིས་པེ་ཅིང་གི་གསར་འགོད་པར་བོད་ཀྱི་སྐད་ཡིག་སྲུང་སྐྱོབ་སྐོར་བཤད་པའི་རྗེས་སུ། 2016་ལོ་ཡི་ཟླ་བ་དང་པོ་ཡི་ཚེས་27་གྱི་ཉིན་ཡུལ་ཤུལ་ཉེན་རྟོག་པ་གིས་ཁོང་འཛིན་བཟུང་བཀག་ཉར་བྱས་ཏེ། ད་ལྟ་བར་ལོ་ངོ་2་ལྷག་ཙམ་སོང་ཡོད་པ་རེད། ད་ལོ་ཕྱི་ཟླ་5་པ་ཡི་ཚེས་22་ཀྱི་ཉིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཨོ་སི་ཁྲེ་ལི་ཡའི་གསང་བའི་ལས་ཁུངས་ཀྱི་གཙོ་འཛིན་ནས་ཡུལ་དེའི་ནང་ཕྱི་ཡི་རྒྱལ་ཁབ་ཀྱི་ཐེ་བྱུས་དང་སོ་ཉུལ་གྱི་ཉེན་ཚབས་ཚབས་ཆེན་ཡོད་སྐོར་ཉེན་བརྡ་བཏང་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་25་ཉིན་ཧྥ་རན་སིའི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། ཨོ་སི་ཁྲེ་ལི་ཡའི་གསང་བའི་ལས་ཁུངས་ཀྱི་གཙོ་འཛིན་ལུ་ཨིས་མཆོག་གིས། རྒྱལ་ཁབ་དེའི་ནང་ཕྱི་ཡི་རྒྱལ་ཁབ་ཀྱི་ཐེ་གཏོགས་དང་སོ་ཉུལ་གྱི་ལས་དོན་སྤེལ་བཞིན་པའི་ཚད་གཞི་དེ་དེ་སྔ་ལས་བྱུང་མྱོང་མེད་པའི་ཚབས་ཆེན་པོ་ཞིག་ཏུ་སླེབས་ཡོད་པས། དེ་དག་གི་ཐོག་ནས་མ་འོངས་པར་རྒྱལ་ཁབ་དེའི་ཁེ་ཕན་ལ་གནོད་སྐྱོན་ཧ་ཅང་གི་ཆེན་པོ་ཡོང་ཉེན་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད་འདུག། ཨོ་སི་ཁྲེ་ལི་ཡའི་གསང་བའི་ལས་ཁུངས་ཀྱི་གཙོ་འཛིན་ཁོང་ནས་རེས་གཟའ་ཕུར་བུའི་ཉིན་གྱི་དགོང་མོར་གྲོས་ཚོགས་སུ་གོང་ཞུས་གནས་སྟངས་དེའི་སྐོར་ལ་གཏམ་བཤད་གནང་ཡོད་པ་དང་། སྐབས་དེར་ཁོང་གིས་དམིགས་སུ་བཀར་ནས་རྒྱལ་ཁབ་ག་གེ་མོ་ཞིག་མིང་གསལ་འདོན་བྱས་མེད་ནའང་། སྐད་ཆའི་འཇོག་སྟངས་ཀྱི་ཆ་ནས་རྒྱ་ནག་གིས་ཕྱིའི་རྒྱལ་ཁབ་ཀྱི་ནང་ལ་ཆབ་སྲིད་ཀྱི་ཐེ་གཏོགས་བྱེད་བཞིན་པའི་སྐོར་ལ་བློ་འཚབ་ཡོད་སྐོར་བཏོན་ཡོད་པ་རེད་འདུག། ཡང་བང་ལ་དེ་ཤི་སྲིད་བློན་ལྕམ་ཧ་སི་ན་མཆོག་གིས་མེན་མར་གཞུང་གིས་རོ་ཧིན་གྱ་ཁ་ཆེའི་མི་རིགས་རྣམས་ཕྱིར་ལོག་བྱེད་བཅུག་དགོས་པའི་འབོད་སྐུལ་ཞུས་གདའ། དེའང་ཁ་རྩང་སྤྱི་ཟླ་5་པའི་ཚེས་25་གཟའ་པ་སངས་ཉིན་ཨེ་པི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། བང་ལ་དེ་ཤི་སྲིད་བློན་ལྕམ་ཤེག་ཧ་སི་ན་མཆོག་གིས་ད་རེས་གཟའ་པ་སངས་ཉིན་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མེན་མར་ལ་གནོན་ཤུགས་སྤྲད་དེ། མེན་མར་གྱི་དྲག་པོའི་དམག་གི་དྲག་གནོན་གཡོལ་ཐབས་ཀྱི་ཆེད་དུ། རོ་ཧིན་གྱ་ཁ་ཆེའི་མི་རིགས་སྟོང་ཕྲག་བརྒྱ་ཕྲག་མང་པོ་བྲོས་བྱོལ་དུ་ཡོང་ནས་ཁོང་གི་རྒྱལ་ཁབ་ནང་སྐྱབས་བཅོལ་དུ་གནས་སྡོད་བྱེད་བཞིན་པ་ཁོང་རྣམས་མེན་མར་གྱི་ཕྱིར་ལོག་ཐུབ་པ་ཡོང་བའི་འབོད་སྐུལ་ཞུས་ཡོད་པའི་གནས་ཚུལ་སྤེལ་གདའ། དེའང་བང་ལ་དེ་ཤི་སྲིད་བློན་ཧ་སི་ན་མཆོག་གིས་ད་རེས་རྒྱ་གར་ནུབ་བེང་གལ་མངའ་སྡེའི་ནང་གསུང་བཤད་གནང་བཞིན་པའི་སྐབས་ཁོང་ནས་གསུངས་པ་ལས་རེད་གདའ། ཟེར་བའི་ལེ་ཚན་དེ་ཚེ་དབང་ནོར་བུས་ཞུ་སྒྲིག་ཞུས་པ་གསན་རོགས། ད་རེས་སྤྱི་ལོ་2018་སྤྱི་ཟླ་5་པའི་ཚེས་15་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་དབུ་བཞུགས་ཐོག་བོད་ཀྱི་ཁོར་ཡུག་དང་འབྲེལ་བའི་སྐོར་གྱི་རྒྱ་ཡིག་གི་འཕྲུལ་དེབ་ཨི་བུག་གི་མིང་བྱང་ལ་ཨེ་ཤ་ཡ་ཆུ་མཛོད་བོད་མཐོ་སྒང་གི་སྐྱེ་དངོས་ཁོར་ཡུག་འཇིག་པའི་ཉེན་ཁ་ཟེར་བའི་འཕྲུལ་དེབ་དབུ་འབྱེད་དང་གསལ་བསྒྲགས་གནང་གདའ། དེའང་བོད་མཐོ་སྒང་གི་སྐྱེ་དངོས་ཁོར་ཡུག་འཇིག་ཉེན་ཟེར་བའི་འཕྲུལ་དེབ་དེ་ནི་དེང་སྐབས་འཇར་མན་ནང་བཞུགས་མི་རྒྱ་རིགས་རྩོམ་པ་པོ་དང་ཁོར་ཡུག་ཉམས་ཞིབ་པ་སྐུ་ཞབས་ཝང་ཝེ་ལུས་རྩོམ་ཡིག་བྲིས་པ་ཁག་ཕྱོགས་བསྒྲིགས་བྱས་ཏེ། ད་རེས་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ཐུགས་ཁུར་བཞེས་ཏེ་ཨི་བུག་གམ་འཕྲུལ་དེབ་ཏུ་བཀོད་འོ་ལེ་རེད་གདའ། དེའང་འཕྲུལ་དེབ་དེ་དབུ་འབྱེད་ཀྱི་སྐབས་སུ་སྐུ་ཚབ་དོན་གཅོད་ སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཀྱིས་གསུངས་དོན་ལ། རྒྱུན་ལྡན་ནས་ད་ལྟ་ཨི་བུག་ཐོག་ལ་ཡ་ཡོད་དེ་བེད་སྤྱོད་བཏང་ཡས་ལ་ཕན་ཐོགས་ཡོད་དེ་ལ་འཁྱེར་ཡས་དང་ལྷག་པར་དུ་བོད་ནང་ལ་དེ་བ་ལ་ཡ་འཁྱེར་ཡས་དེ་འདྲ་ཡིན་པ་ཡིན་ན་ཁོ་ལམ་སང་ཨ་ནི་དྲ་འཕྲིན་གྱི་ཐོག་ནས་ལམ་སང་མར་སྟོན་ཆོག་ཆོག་ཡོད་དེ་དེ་འདྲ་གི་དགེ་མཚན་ཆེན་པོ་ཅིག་ལ་ཡ་གཟིགས་བྱས་ད་རྒྱུན་རིང་པོ་ཅིག་རིང་གང་ལ་ཡ་ད་ལྟ་དེ་འབྲེལ་ཡོད་ད་ལྟ་རྒྱ་རིགས་འབྲེལ་མཐུད་པ་ཐོག་ནས་ཐུགས་འགན་བཞེས། དོན་གཅོད་ནས་འགན་དེའི་ལས་ཁུངས་ཐོག་ནས་དེ་འཆར་གཞི་བཟོས་བྱས་ད་ད་རེས་དངོས་སུ་རང་སྟོན་ཐུབ་པ་དེ་འདྲའི་བྱུང་སོང་། ཁྱེད་རང་ངས་ད་ལྟ་ལ་ད་ལྟ་དེ་ཀོན་ཁོང་བཀྲ་ཤིས་ལགས་ལ་བཀྲ་ཤིས་བདེ་ལེགས་ཟེར་བྱས་ཐུགས་རྗེ་ཆེ་ཞུ་འདོད་ཡོད། དེ་ནི་ད་རེས་རྒྱ་རིགས་རྩོམ་པ་པོ་དང་ཁོར་ཡུག་ཉམས་ཞིབ་པ་སྐུ་ཞབས་ཝང་ཝེ་ལུ་ལགས་ད་རེས་ཁོང་གིས་རྩོམ་འབྲི་བྱས་པའི་བོད་ཀྱི་ཁོར་ཡུག་དང་འབྲེལ་བའི་འཕྲུལ་དེབ་དེ་དབུ་འབྱེད་སྐབས་དངོས་སུ་ཕེབས་ཐུབ་མེད་ཀྱང་ཁོང་གིས་གསུང་འཕྲིན་ཞིག་བསྐུར་བའི་ནང་གསུངས་དོན་ལ། 因为保护西藏高原的生态环境，我认为这是我们的后代托付给我们的任务。 ཁོང་གིས་ལོ་མང་རིང་བྲིས་པའི་བོད་ཀྱི་ཁོར་ཡུག་སྐོར་གྱི་རྩོམ་ཡིག་རྣམས་ཕྱོགས་སྒྲིག་གནང་ཡོད་པ་ལ་བརྟེན་ནས་ཐེ་པེ་དུ་ཡོད་པའི་གངས་ལྗོངས་པར་སྐྲུན་ཁང་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ལྷག་པར་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་དེབ་ལ་སྔོན་གླེང་གནང་བ་ནི་ང་རང་གི་གཟི་བརྗིད་ཡིན་པས་ཁོང་ལ་དེ་བས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་ལམ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་གུས་པའི་རྩོམ་ཡིག་རྣམས་སྟབས་བདེའི་འཕྲུལ་དེབ་ཨི་བུག་གི་ལམ་ནས་ཕྱོགས་སྒྲིག་སྤེལ་གནང་བ་ལ་སླར་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་རང་རྒྱ་རིགས་ཤིག་ཡིན་པའི་ཆ་ནས་རྒྱ་རིགས་གཅེན་གཅུང་རྣམས་ལ་ཞུ་རྒྱུ་ལ་བོད་མི་ཚོས་རང་གི་ཚེ་སྲོག་ལ་བརྟེན་ནས་བོད་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་མཛད་པའི་སྙིང་སྟོབས་ལ་རྒྱ་རིགས་ཚོས་སློབ་སྦྱོང་བྱས་ཏེ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་རྒྱ་རིགས་རྩོམ་པ་པོ་དང་ཁོར་ཡུག་ཉམས་ཞིབ་པ་ཝང་ཝེ་ལའོ་ལགས་ཀྱིས་འགྲེལ་བརྗོད་གནང་གདའ། དེ་ཡང་ཨེ་ཤ་ཡ་ཆུ་མཛོད་བོད་མཐོ་སྒང་གི་སྐྱེ་དངོས་ཁོར་ཡུག་འཇིག་ཉེན་ཟེར་བའི་འཕྲུལ་དེབ་དེའི་རྩོམ་པ་པོ་ནི་དེང་སྐབས་འཇར་མན་ནང་བཞུགས་མི་རྒྱ་རིགས་རྩོམ་པ་པོ་དང་ཁོར་ཡུག་ཉམས་ཞིབ་པ་སྐུ་ཞབས་ཝང་ཝེ་ལའོ་རྩོམ་འབྲི་བྱས་པ་ཁག་ཕྱོགས་སྒྲིག་བྱས་པ་ཞིག་ཡིན་པ་དང་སྐུ་ཞབས་ཝང་ནི་དེ་སྔ་རྒྱ་ནག་ནང་འབྲི་ཆུ་འགག་གསུམ་གྱི་ལས་འཆར་དང་འབྲེལ་བའི་ལས་དོན་ནང་ཞུགས་མྱོང་ཡོད་པ་མ་ཟད་ཆུ་འབྱུང་ཁུངས་དང་འབྲེལ་ནས་ཁོར་ཡུག་སྤྱི་དང་ཡང་སྒོས་སུ་བོད་ཀྱི་ཁོར་ཡུག་གི་སྐོར་ལ་སྔ་རྗེས་སུ་ཞིབ་འཇུག་རྩོམ་ཡིག་མང་པོ་བྲིས་ཡོད་ཨོ་ལེ་རེད་གདའ། དེ་ཡང་ཁོང་གི་སྐོར་ལ་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་རྒྱུས་མངའ་ཡོད་པ་བཞིན་ངོ་སྤྲོད་གནང་དོན་ལ། ད་ལྟ་དེ་ནས་སོང་སོང་རེད། ཁ་སང་ང་ཚོས་བོད་ཀྱི་ཁོར་ཡུག་སྐོར་གྱི་འཕྲུལ་དེབ་དེ་ཟླ་བ་འདིའི་ཚེས་པ་15ལ་ཡང་ང་ཚོས་དབུ་འབྱེད་ཞུས་པ་རེད། ད་ད་རེས་ཀྱི་འཕྲུལ་དེབ་དེའི་ནང་ལ་ཡང་ག་རེ་ཡོད་རེད་ཟེར་ན། ད་ལྟ་ཝང་ཝུའེ་ལོ་གིས་རྩོམ་པའི་རྩོམ་ཡིག་45བོད་ཀྱི་ཁོར་ཡུག་རྐྱང་རྐྱང་དང་འབྲེལ་བ་ཅིག་ང་ཚོ་འདི་ནང་ཕྱོགས་སྒྲིག་ཞུས་ཡོད་རེད། ད་ད་ལྟ་འདི་ནས་བཀའ་གནང་ཡག་གི་ཝང་ཝུའེ་ལོ་ཁོ་རང་ག་འདྲས་རེད་ཟེར་ན། ཁོ་རང་སྤྱིར་བཏང་སྔོན་མ་རྒྱ་ནག་ནང་ལ་སྐྱེས། ཨ་ནི་ནན་ཅིང་སློབ་གྲྭ་ཆེན་མོའི་ས་གཤིས་ཚན་ཁག་ལ་ཡང་ཁོ་རང་སློབ་སྦྱོང་གནང་། ཨ་ནི་དེ་ནས་གཞུག་གུ་ཡང་ཁོ་རང་སློབ་གྲྭ་དེའི་དགེ་རྒན་ཁོ་རང་དེ་འདྲས་གནང་བ་རེད། གནང་ནས་ཨ་ནི་ད་ལྟ་རྒྱ་ནག་ནང་ད་ལས་འཆར་ཆེན་པོ་ཡོད་རེད། འབྲི་ཆུ་འགག་གསུམ་གྱི་ལས་འཆར་ཟེར། ད་རྒྱ་སྐད་ནང་ལ་ཡིན་ན་དེ་ཁྲང་ཅང་སན་ཞ། འོ་དེའི་ལས་དོན་ནང་ལ་ཁོ་རང་ཞུགས་མྱོང་ཡོད་རེད། ཞུགས་ནས་ད་འབྲི་ཆུ་འགག་གསུམ་དེ་ཆུ་དང་འབྲེལ་བ་ཆགས་ཡོད་དུས་ཨ་ནི་ཁོ་རང་སྐབས་དེ་དུས་ཨ་ནི་བོད་ཀྱི་ཨ་ནི་ཆུ་དེ་གའི་དེ་མང་པོ་ཅིག་རྒྱ་ནག་ནང་དང་ཨེ་ཤ་ཡ་ནང་ལ་འགྱོ་གི་ཡོད་ཙང་ཨ་ནི་དེ་དེ་ལ་ཁོ་རང་དོ་སྣང་བྱས་བྱས་ཨ་ནི་བོད་ཁོར་ཡུག་ལ་ཡ་དོ་སྣང་བྱེད་ཡ་འགོ་བཙུགས་ནས་ད་ཁོར་ཡུག་སྤྱི་དང་དེའི་ནང་ནས་བོད་ཀྱི་ཁོར་ཡུག་ཐོག་ལ་ཡ་ད་ཁོ་རང་རྒྱུས་མངའ་ཆེན་པོ་ཞེ་དྲག་ཆགས་ནས་ཨ་ནི་ཁོ་རང་གཞུག་གུ་ད་ལྟ་དེ་85ཙམ་ལ་ཡ་ཁོ་རང་འཇར་མ་ནི་ལ་ཡ་ཚུར་ཕེབས་བྱས་བོད་པ་ལ་སློབ་སྦྱོང་གནང་ཨ་ནི་སློབ་གྲྭ་ཐོན་བྱས་ཨ་ནི་ཁོར་ཡུག་དང་འབྲེལ་བའི་ཕྱག་ལས་གནང་བྱས་ཨ་ནི་དེ་ནས་ཁོ་རང་གིས་ལོ་མང་པོ་རེ་ཅིག་གི་རིང་ལ་ཡ་ད་སེམས་ནང་ནས་དངོས་གནས་ཞིབ་འཇུག་བྱས་ནས་ད་བོད་ཀྱི་ཁོར་ཡུག་འདི་བདག་པོ་ཡག་པོ་ཞིག་རྒྱབ་མ་ཐུབ་ན་ཨ་ནི་འདི་ཞེ་དྲག་ཉེན་ཁ་ཆེན་པོ་རེད་ཤག་ཅེས་ཁོ་རང་རྩོམ་ཡིག་མང་པོ་བྲིས་པ་དེ་ཚོ་ང་ཚོ་སྔས་མ་ནས་ཤེས་ཀྱི་ཡོད་རེད། ལགས་སོ། ད་རྒྱ་རིགས་ཤེས་ཡོན་ཅན་གཅིག་གིས་ཨ་ནི་བོད་ཀྱི་ཁོར་ཡུག་ལ་ཡང་ཉེན་ཁ་ཡོད་པ་དེ་རྒྱ་ཡིག་ནང་ལ་རྩོམ་ཡིག་བྲིས་པ་དེ་ང་ཚོས་ད་རུག་རུག་བཟོ་ཡ་གནད་འགག་ཆེན་པོ་འདུག་ཅེས་ཨ་ནི་རུག་རུག་བཟོས་ཏེ་ད་རེས་བཏོན། ཨ་ནི་ཁོ་རང་རྩོམ་གནང་མཁན་དེའི་མཚན་ལ་ཡང་ཝང་ཝེ་ལོ་ཞེས་ཁོ་རང་ལོ་ཕལ་ཆེར་50ལྷག་ཙམ་རེད། ད་ལྟ་འཇར་མ་ནི་ནང་བཞུགས་ཀྱི་ཡོད་རེད། སྔོན་མ་རྒྱ་ནག་ལ་སྐྱེས་པ་རེད། རྒྱ་ནག་ནས་འཚར་ལོངས་བྱུང་བ་རེད། རྒྱ་རིགས་ཤེས་ཡོན་ཅན་ཆགས་བསྡད་ཡོད། ལགས་སོ་ལགས། དེབ་དེའི་ནང་སྐུ་ཞབས་ཝང་གིས་ལོ་མང་རིང་རྒྱ་ཡིག་ཐོག་བོད་ནང་ཤིང་ནགས་གཅོད་འབྲེག་དང་གཏེར་ཁ་སྔོག་འདོན་གཙང་ཆུ་ཁག་བཀག་ནས་གློག་ཁང་བརྒྱབ་པ་སོགས་ཀྱི་སྐོར་བྲིས་པའི་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཞིབ་འཇུག་རྩོམ་ཡིག་གྲངས་45ཕྱོགས་སྒྲིག་བྱས་ཡོད་པ་དང་ཁྱོན་བསྡོམས་ཤོག་གྲངས་344ཡོད་པ་རེད་གདའ། དེ་ནི་ཁོང་གི་རྩོམ་འབྲི་དེ་དག་གི་ནང་དོན་གཙོ་བོ་ནི་བོད་ཀྱི་ཁོར་ཡུག་ཉམས་ཆག་འགྲོ་བཞིན་པ་དེ་ནི་བོད་དང་རྒྱ་ནག་ལ་ཉེན་ཁ་ཆེ་བ་མ་ཟད། ཨེ་ཤ་ཡ་དང་ཐ་ན་འཛམ་གླིང་སྐྱེ་དགུ་ཀུན་གྱི་ཁོར་ཡུག་གི་ཐོབ་ཐང་དང་འཚོ་གནས་ཀྱི་ཐོབ་ཐང་ལ་ཡང་ཧ་ཅང་གི་ཉེན་ཚབས་ཆེན་པོ་འཕྲད་བཞིན་ཡོད་པའི་སྐོར་རྩོམ་འབྲི་གནང་བ་ལས་རེད་གདའ། དེའི་ཐད་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ལགས་ལགས། ད་རྩ་བའི་དེའི་ནང་ལ་ཡ་བོད་ཀྱི་དེ་འདྲའི་ད་གང་ལྟར་ཤིང་ནགས་གཅོད་འབྲེག་སྐོར། གཏེར་ཁ་སྔོག་འདོན་སྐོར། ཨ་ནི་ད་དེ་ཤག་བོད་ཀྱི་ས་ཆ་མང་པོ་ཅིག་ལ་ཡ་ཆུ་ཁ་ཅིག་གློག་ཁང་རྒྱག་གི་ཡོད་པ། དེ་འདྲའི་རྐྱང་རྐྱང་སྐོར་ལ་ཡ་རྩོམ་ཡིག་45ཡོད་རེད། ད་ངས་དཔེ་མཚོན་རབ་ཞུས་པ་ཡིན་ན། ཨ་ནི་ཁོ་རང་གིས་ག་རེ་ཟེར་ན། བོད་ལ་མཚོན་པ་ཡིན་ན་དེ་ཤག་གི་ཛ་དྲག་གནད་དོན་ཆེ་ཤོས་ག་རེ་རེད་ཟེར་ཡ་རྩོམ་ཡིག་ཞིག་ཡོད་རེད། མིང་བྱང་ལ་ཡ། ལགས་སོ་ལགས་སོ། དེའི་རྩོམ་ཡིག་དེའི་ནང་ལ་ཡང་ཁོ་རང་ག་རེ་ལུང་དྲངས་ཡོད་རེད་ཟེར་ན། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གསར་པ་དང་དུ་ཝུ་དབྱིང་ཇེ་གིས་འདིའི་སྔོན་ལ་ཡང་ཏཱ་ལའི་རུ་ཚོགས་ལ་འཐབ་རྩོད་བྱས་ནས་ཡུན་རིང་སྤྱི་ཚོགས་བརྟན་ལྷིང་ཡོང་བ་བྱེད་ཀྱི་ཡིན་ཟེར་ཡ་དེ་བོད་ཀྱི་ཛ་དྲག་ཆེ་ཤོས་གནད་དོན་ཡིན་ཟེར་ལབ་ཀྱི་ཡོད་རེད། དམར་ཤོག་ཚོགས་པས། ཡིན་ནའི་ངས་ངོས་འཛིན་བྱས་པ་ཡིན་ན། སྐུ་ཞབས་ཝང་ཝུའེ་ལོ་ཁོ་རང་གིས་ངོས་འཛིན་གནང་བ་ཡིན་ན། བོད་ཀྱི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་བོད་ཀྱི་ཛ་དྲག་ཆེ་ཤོས་ཀྱི་གནས་ཚུལ་རེད། ག་རེ་ཟེར་ན། བོད་ཀྱི་སྐྱེ་ཁམས་ཁོར་ཡུག་དེ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན། ཨ་ནི་འདིས་ག་རེ་ཟེར་ན། བོད་ཙམ་མ་ཡིན་པའི་རྒྱ་ནག་དང་ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་ཡ་དཀའ་ངལ་ཆེན་པོ་བྱེད་ཀྱི་རེད་ཅེས་ཁོ་རང་གཅིག་དེ་གསུངས་ཡོད་རེད། དེ་ནས་ཁོ་རང་གི་གཅིག་ནང་ལ་ཡང་ངས་དཔེ་མཚོན་ཞུས་པ་ཡིན་ན། བོད་ཀྱི་ཆུ་བོ་འབག་བཙོག་ཏུ་གྱུར་བའི་སྐོར་གྱི་རྩོམ་ཡིག་ཟེར་ཞིག་ཡོད་རེད། ལགས་སོ། དེའི་ནང་ལ་ཡང་ཁོ་རང་ག་རེ་ཟེར་ན། ད་བོད་ཀྱི་མཐོ་སྒང་འདི་འཛམ་གླིང་གི་སྣེ་གསུམ་པ་རེད། འཛམ་གླིང་གི་ཨ་ནི་ང་ཚོ་Roof of the World་ཟེར་བ་རེད། འཛམ་གླིང་གི་ཡང་ཐོག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཨེ་ཤེ་ཡ་གི་ཆུ་མཛོད་ལྟ་བུ་རེད། ད་ང་ཚོ་ཆུ་མཛོད་ཟེར་དུས་ཆུ་ཡོང་ས་ཟེར་གྱི་ཡོད་རེད་པ། རེད་རེད། ཆུ་མཛོད་ལྟ་བུ་རེད། ཨ་ནི་དེའི་ནང་ནས་ཆར་པའི་ཆུ་འདི་བཟོ་མཁན་སུ་འདྲ་འདི་བོད་ཀྱི་ཆུ་དེ་ག་ཆགས་ཡོད་རེད། དེ་འདྲ་ཡིན་དུས་དེའི་ནང་ནས་ད་དཔེར་ན་ད་ལྟ་རྨ་ཆུ་དང་། ཨ་ནི་མིང་ཅང་གཙང་པོ་དང་། རྒྱལ་མོ་རྔུལ་ཆུ་དང་། ཡར་ཀླུང་གཙང་པོ་དང་། འབྲི་ཆུ་དང་། དེ་ཚོ་ཆུ་མོ་གང་ག་དང་། རྒྱ་གར་གཙང་པོ་དེ་གའི་ཡོངས་རྫོགས་འདི་ཆུ་འདི་བོད་ནས་ཡོང་གི་ཡོད་རེད། ད་ཆུ་འདི་དག་གི་རྒྱུག་སའི་ས་ཁུལ་ཅིག་ཡོད་རེད་པ། ལུང་པ་ས་ཁུལ་འདི་གའི་མི་འབོར་བལྟས་པ་ཡིན་ན། མི་འབོར་དུང་ཕྱུར་20ཙམ་ཅིག་ཨ་ནི་ཆུ་འདི་གའི་བལྟས་ཏེ་འཚོ་གནས་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་ཀྱི་ཁོར་ཡུག་འདི་སྲུང་སྐྱོབ་ཡག་པོ་མ་བྱས་པ་ཡིན་ན། ཨ་ནི་འདི་ག་རེ་ཟེར་ན། ད་ཁྱོད་ཁྱིམ་མཚེས་རྒྱལ་ཁབ་མང་པོ་ལ་ཡང་ཨ་ནི་ཉེན་ཁ་ཆེན་པོ་ཡོད་རེད་ཟེར་གྱི་ཁོ་རང་གི་ཉེན་ཚབས་འདི་ཤུགས་ཆེན་པོ་གསུངས་ཡོད་རེད། ལགས་སོ་ལགས་སོ། ལགས་རེད། དེ་ནི་ད་རེས་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་མཐའ་དོན་དུ་བོད་ཀྱི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དེ་ནི་བོད་མི་རིགས་འཚོ་ཞིང་གནས་རྒྱུ་དང་འབྲེལ་བ་ཆགས་ཡོད་པ་མ་ཚད། འགྲོ་བ་མིའི་རིགས་ཀྱི་འཚོ་གནས་དང་ཡང་འབྲེལ་བ་ཆགས་ཡོད། འཛམ་གླིང་གི་སྣེ་གསུམ་པ་ལ་གྲགས་པའི་འཁྱགས་རོམ་ནི་གོ་ལ་འདིའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བ་ཡོད་པ་དང་། བོད་ནི་ཨེ་ཤི་ཡའི་གལ་ཆེའི་ཆུ་བོ་ཁག་གི་འབྱུང་ཁུངས་ཡིན་པ་དང་། རྒྱ་རིགས་ཤེས་ཡོན་ཅན་སྐུ་ཞབས་ཝང་གིས་ལོ་མང་རིང་ཁོར་ཡུག་གི་གནད་དོན་སྤྱི་དང་། ལྷག་པར་དུ་བོད་ཀྱི་ཁོར་ཡུག་གི་གནས་སྟངས་ལ་ཐུགས་སྣང་དང་ཞིབ་འཇུག་གཏིང་ཟབ་གནང་སྟེ། རྩོམ་ཡིག་གི་ལམ་ནས་བོད་ཀྱི་ཁོར་ཡུག་ལ་འཕྲད་པའི་ཉེན་ཚབས་ཀྱི་གནད་དོན་གསལ་སྟོན་གནང་བ་འདིས། རྒྱ་མི་རིགས་ཁྲོད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལ་དོ་སྣང་ཡོང་རྒྱུ་ལ་ཕན་ཐོགས་ཡོང་ངེས་ཡིན་པ་དང་། གོ་སྐབས་འདི་བརྒྱུད་སྐུ་ཞབས་ཝང་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁོང་གི་དཔྱད་རྩོམ་ཕྱོགས་བསྒྲིགས་ཀྱི་ཀློག་དེབ་ཨི་བུག་འདོན་ཐུབ་པ་ལ་དགའ་པོ་བྱུང་ཞེས་འཁོད་ཡོད་པ་དང་། དོན་གཅོད་མཆོག་ནས་ཀློག་དེབ་སྒྲིག་སྦྱོར་ལས་དོན་ཐོག་ལག་རྩལ་གྱི་རོགས་པ་གནང་མི་ནིའུ་ཡོག་ཏུ་བཞུགས་པའི་རྒྱ་རིགས་སྦེ་ཧྥང་དང་ཤའོ་ཤའོ་ལ་ཡང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞེས་གསུངས་ཡོད་ལེ་རེད་གདའ། སྤྱིར་དེ་རིང་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་མཐོ་སྒང་གི་སྐྱེ་དངོས་ཁོར་ཡུག་འཇིག་པའི་ཉེན་ཁ་ཡོད་པའི་སྐོར་རྩོམ་འབྲི་བོད་མི་རྒྱ་རིགས་རྩོམ་པ་པོ་ཝང་ཝེ་ལའོ་ལགས་ཁོང་གི་རྩོམ་འབྲི་སྐོར་གྱི་འཕྲུལ་དེབ་དབུ་འབྱེད་གནང་བའི་ནང་དོན་སོགས་ཀྱི་སྐོར་ལ་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་སུ་བཅར་འདྲི་ཞུས་ནས་ཕྲན་ཚེ་ནོར་བུས་ཕྱོགས་སྒྲིག་བྱས་པ་དེ་སྙན་སྒྲོན་ཞུས་ཚར་ལེ་ཡིན། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།